ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྒྲིབ་པ་རྣམ་པར་སེལ་བ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྒྲིབ་པ་རྣམ་པར་སེལ་བ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྒྲིབ་པ་རྣམ་པར་སེལ་བ་ལ་ཕྱག་འཚལ་ལོ། ཨོཾ་སརྦ་ཨ་བ་ར་ཎ་བི་ཀམྦྷི་ནེ་སྭཱ་ཧཱ། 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 བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྒྲིབ་པ་རྣམ་པར་སེལ་བ་ལ་ཕྱག་འཚལ་ཞིང་གཟུངས་སྔགས་འདི་བཟླས་པའི་བྱིན་རླབས་ཀྱིས་རྣལ་འབྱོར་པ་བདག་ཅག་རྣམས་འཆི་བའི་ཚེ་ནའང་ཁྲོ་རྐྱེན་ངན་པ་རྣམས་ཀྱི་ཕྱོགས་སུ་མི་འགྲོ་ཞིང་། གནད་གཅོད་ཀྱི་སྡུག་བསྔལ་དྲག་པོ་མི་འབྱུང་བ་དང་། ནད་ཐོག་ཏུ་རོ་སྙོམས་ནས་རིག་པ་ཀ་དག་གཞི་ཐོག་ཏུ་ཕེབས་ནས་འོད་གསལ་རྡོ་རྗེ་དབྱིངས་ཀློང་དུ་འཆི་མེད་ཀྱི་བཙན་ས་ཟིན་པར་གྱུར་ཅིག། འོ་ད་དེ་ཚོ་ཟེར་ཏེ་དེ་ནས་ཨི་སངས་རྒྱས་སྒྲིབ་པ་རྣམ་པར་སེལ་བའི་གཟུངས་སྔགས་པོ། དེ་ནས་ང་དང་ཆོས་གྲོགས་ཚང་མས་དེ་ནས་ཧུ་ཤར་བཅོས་ཏེ། དེ་ནས་ཉི་མ་རེ་རེ་ན་ག་ཚོད་ཐོན་ཐོན་ཅིག་ད་ཁོང་རང་གཞུང་ལ་གསུང་བཀའ་ནང་བཞིན་བརྒྱ་ཚར་སྟོང་ཚར་ཁྲི་ཚར་ལ་སོགས་པ་དེ་ཚོ་ག་ཚོད་ཐོན་ཐོན་དེ་ནི་གསུང་བ་མཛད་ཐུབ་ན་དེ་ནི་ང་དང་རྒྱུད་ལ་ཡོད་མཁན་ནི་སྒྲིབ་པ་ཚང་མ་སྦྱང་ཆེད་དང་། དེ་ནས་འཆི་རྐྱེན་ངན་པ་རྣམས་ཀྱི་ཕྱོགས་སུ་མི་འགྲོ་ཞིང་གསུངས་ཏེ་ལས་ད་ང་དང་མི་ཟེར་མཁན་པོ་སྐྱེས་པ་ནས་ཕར་ལ་མ་ཤི་འདུག་ཆ་ཚེ་རང་དབང་མེད་མཁན་ནོ། ནམ་འཆི་ཅི་ཟེར་མཁན་པོ་ཅང་པ་ད་མེད་པ་ནོ། ནམ་འཆི་ཆ་མེད་ཡིན་ནོ། དེ་ཡིན་མཁན་ནི་བྱས་ཏེ་ལས་ནམ་འཆིའི་དུས་ལ་དེ་ནས་འཆི་རྐྱེན་ངན་པ་སོགས་མི་འབྱུང་ཆེད་དང་། དེ་ནས་འཆིའི་དུས་ལ་ཡང་ཁ་ཅིག་ག་དེ་ནས་སྲོག་ཟེར་ཟེར་རིན་ཅིག་དང་། དེ་ནས་སྲོག་གི་ནད་360་ཆད་པའི་ཚོར་བ་སྡུག་བསྔལ་དྲག་པོ་མནར་ཏེ་དེ་ནས་མ་གཟེར་མང་པོ་བཏང་སྟེ་འོ་བརྒྱལ་མང་པོ་སྐྱོད་ད་ག་ནོ། དེ་གཙོ་བོ་དེ་ནི་སྡུག་བསྔལ་མི་འབྱུང་ཅེས་སི་ཐབས་ལ། དེ་ནི་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་པར་སེལ་བའི་གཟུངས་སྔགས་པོ་གསུང་བ་མཛད་ན། དེ་ནི་དེ་ཚོ་གི་དེ་ནི་འཕྲལ་རྐྱེན་ངན་པ་མི་འབྱུང་ཅིག་འཆི་ཁ་སྲོག་ཟེར་དྲག་པོ་མི་འབྱུང་བ་ལ་སོགས་པ་ཕན་ཡོན་དཔག་ཏུ་མེད་པ་དེ་ཚོ། དེ་ནི་གསུང་བ་མཛད་དེ་ཡོད་དེ་ནོ། དེ་གསུངས་པ་སང་དེ་ནི་རྒྱལ་བའི་བཀའ་བསླུ་བ་མེད་པ་ཡིན་མཁན་ནི་བྱས་ཏེ་ལས་ད་ང་དང་དེ་ནི་རང་གི་འཁྲུལ་བྲལ་གྱི་མ་བསླད་པ། དེ་ནི་ཧུ་ཤར་མཛད་དེ་བརྩོན་འགྲུས་དྲག་པོའི་སྒོ་ནས་དེ་ནི་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་པར་སེལ་བའི་གཟུངས་པོ་ཉམས་ལེན་མཛད་ཐུབ་ན། མ་བསོད་ནམས་ཅན་སྐལ་བ་བཟང་པོ་ཅན་ལ་འགྱུར་ཤེས་ཡིན་ནོ། སྒྲིབ་པ་ཚང་མ་སྦྱང་ཅེས་དང་། དེ་ནི་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་མི་འབྱུང་ཅེས། འོ་ད་དེ་ཚོ་གི་ཕན་ཐོགས་ཆེན་མོ་ཡོད་མཁན་ནི་བྱས་ཏེ་ལས་དེ་ནི་ངས་ད་ས་ག་ཟླ་བའི་ནང་ཆོས་ཀྱི་སྐུལ་མ་ཚོགས་ལ་དེ་ནི་ཆོས་གྲོགས་ལྷན་རྒྱས་ལ་དེ་ནི་ངས་སྐལ་བཟང་ཚུལ་ལ་དེ་ནི་ཕུལ་ཏེ་ཡིན། དེ་ནི་ངེད་ཅག་ཆོས་གྲོགས་ནི་ཉམས་ལེན་མཛད་མཁན་ཚང་མས་དེ་ནི་དུས་རྒྱུན་དུ་ཉུང་མཐའ་ཆོས་ནང་དེ་ནི་ཨི་གཟུངས་སྔགས་པོ་དེ་ནི་བརྒྱ་ཚར་རིགས་མ་ཆག་པ་གསུང་ཐུབ་ན་བདེན་པ་དེ་ནི་ང་དང་ཕན་ཐོགས་ཏན་ཏན་ཡོང་འདུག་ཟེར་ཏེ་ང་ཞའི་ཆོས་གྲོགས་མང་པོ་ཞིག་དེ་ནི་ཨི་དུས་རྒྱུན་ཉམས་ལེན་མཛད་མཁན་ཀུན་དེ་ནི་གྲོངས་སའི་དུས་ལ་མ་མནར་གཅོད་མེད་མཁན་འོ་བརྒྱལ་མེད་མཁན་དེ་ནི་འཆི་ནད་དྲག་པོ་མི་ཐེབས་ཅེས་དེ་ཚོ་ཏན་ཏན་ཡོང་འདུག་དེ་སོང་པ་སང་ངས་ཡིད་ཆེས་དྲག་པོ་དང་མཉམ་པོ་ཉེ་ཆར་ལྷན་རྒྱས་ལ་དེ་ནི་ཆོས་སུ་སྐུལ་མ་ཞུས་ཏེ་ཡིན། དེ་བོ་ཐུགས་ལ་བོར་ར་མཛད་ཅེས་ཞུ་ཅེས་ཡིན། ཇུ་ལེ།